ཚང་མ་བཀྲ་ཤིས་བདེ་ལེགས། And welcome back to our vlog. ཨ་ནི་དེ་རིང་གི་བི་ལོག་དེ་ང་ཚོ་ཁྱོན་ནས་བྱས་ཡིན་པ། ཨ་ནི་དྲི་བ་དེ་མང་ཆེ་བ་སྤུ་གུ་དང་རི་ལེ་ཊེཌ་ཡོད། དེ་ཨ་ནི་དེ་རིང་གི་དྲི་བ་དང་པོ་དེ་པི་གར། དྲི་བ་དང་པོ་དེ་འདི་ལ། How do you balance work and family time with your child ལ། Or children. ད་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ནང་མི་ལ་དུས་ཚོད་སྟོན་ཡ་དང་བཏང་ཡ་དེ་ག་འདྲས་བེ་ལེན་སི་བྱེད་ཀྱི་ཡོད་ལ། ད་ང་རང་ཡིན་ན་ད་མ་གཞི་ང་ལས་ཀ་འགྲོ་དུས་ཙམ་པ་ད་དཔལ་འབྱོར་ནང་ལ་བསྡད་ཡོད་རེད། ཡང་དཔལ་འབྱོར་ལས་ཀ་འགྲོ་དུས་ཙམ་པ་ལ་ང་ནང་བསྡད་ཡོད་ར། Actually ད་དཔལ་འབྱོར་གྱི་ལས་ཀ་བྱེད་དེ་ཁོ་རང་ནང་ལ་ག་དུས་ཡོང་ངེས་འཕྲོ་ན་ཡོང་ཡ་ཡོད། ད་ང་རང་ཡིན་ན་ད་ལས་ཀ་འགྲོ་སོང་ན་ལས་ཀ་ཚར་ན་མ་གཞི་ཡོང་ཡ་ཡོད་མ་ར། Work the balance actually. ད་ངས་ལབ་པ་ཡིན། ང་ལ་སོང་ནས་འབྲེལ་བ་བྱེད་ཡོད་པོ་ར་སྐད་སོང་སྐད་ཆ། དེ་ཨན་སར་དེ་ང་རྒྱ་ནས་ཡག་ག་ལ་ན། པི་ཀི་ལས་ཀ་འགྲོ་ཙམ་པ་ད་ང་གང་ས་ང་བྱེད་དགོས་ཡོད་པ་ར། པི་ཀི་ལས་ཀ་མེད་ཙམ་པ་བྱེད་ར། འོང་དེ་ག་འདྲ་བྱེད་དགོས་ལ་འདི་ངའི་བི་ལོག་དེ་ལ་ངས་ཨན་སར་དེ་རྒྱག་ཡོད་རེད་ཡ། This is what I do ལབ་ཡོད། ད་འོང་དེ་ག་རེ་བྱེད་དགོས་ལབ་ན་ང་ཞོགས་ཀས་ཆུ་ཚོད་4་པ་5་པ་ཚོ་ལངས། ལས་ཀ་འགྲོ། ཆུ་ཚོད་8་པ་གོ་ས་ག་ནང་སླེབས་ཡོད་ར། པི་ཀི་ལས་ཀ་མེད་ཙམ་པ་ནོ་ཡ་དེ་རེ་ཡ་ལ་པི་ཀི་གྲ་སྒྲིག་བྱེད། ནོ་ཡ་དེ་རེ་ཡ་སླེབས་སློབ་གྲྭ་སྐྱེལ་བྱས་དེ་ནས་ཨ་ནི་ང་དེ་ནས་ཇིམ་འགྲོ་གི་ཡོད། By the time ནོ་ཡ་དེ་རེ་ཡ་ནང་སླེབས་ཙམ་པ་ང་གཉིས་ཀ་ནང་ཡོད་པ་ར། མེན་ད་ང་གཉིས་ག་རེ་བྱེད་ཀྱི་ཡོད་ལབ་ན་པི་ཀི་ལས་ཀ་མེད་ཙམ་པ་ལ་ང་གཉིས་ཀྱིས་ད་དུས་ཚོད་ག་ཚོད་སྤྲད་ཐུབ་ཡོད་ཊ་རའི་བྱེད་ཀྱི་ཡོད་སྤུ་གུ་ལ་ཡོད། བྱས་ནས་ད་ནོ་ཡ་དེ་རེ་ཡ་དགོང་དག་ཆུ་ཚོད་8་པ་གོ་ས་ཉལ་ག་འགྲོ་གི་ར། དེ་དུས་ང་ལས་ཀ་ཏོག་ཙམ་བྱེད་ཀྱི་ཡོད་ར། ད་འོང་འགྲོ་བྱས་ནས་གལ་ཆེ་ཆེ་དེ་ང་གཉིས་ཀྱིས་ད་ག་ལ་འོ་ལ་སྤུ་གུ་ལ་དུས་ཚོད་ག་ཚོད་སྤྲད་ཐུབ་ཡོད་ཊ་རའི་བྱེད་ཀྱི་ཡོད་ད། ཨ་ནི་མཉམ་དུ། As a family འགྲོ་མཉམ་དུ། ཨ་ནི་མེད་ཀྱི་ཁ་པི་ཀི་ནང་ལས་ང་ལས་ཀ་འགྲོ་ཡ། ང་ལས་ཀ་ནང་ལས་ཡ་པི་ཀི་ལས་ཀ་འགྲོ་ཨ་ནི་ཅེ་ཅིག་མེད་ཨ། At least ད་ལོ་5་6་མ་ཆགས་པ་དུ་ཡ། རྗེས་མ་ཁོ་གཉིས་སློབ་གྲྭ་འགྲོ་ཅིག་འགོ་ཚུགས་ན་ཨ་ནི་ང་གཉིས་ཡ་ཅིག་ཡ་ཕུལ་ཊའིམ་བྱས་ཅིག་ཡ། ད་ནི་སློབ་གྲྭ་ད་འགྲོ་གོ་རེད་ཡ། དུས་ཚོད་ཆུ་ཚོད་5་6་མ་རེད་མི་འདུག་ང་འོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་། དྲི་བ་གཉིས་པ་ག་རེ་རེད། ཨ་ནི་དྲི་བ་གཉིས་པ་དེ་ལ་འདི་ལ། How do you manage screen time or technology with your child ལ། Or children. ད་སྤུ་གུ་ལ་ཊི་ཝི་སྟོན་ཡ་དང་ཊེབ་ལེཊ་སྟོན་ཡ་ན་རེད། ཕོན་སྟོན་ཡ་ན་འོ་འདི་འདི་ག་འདྲས་མེ་ནེཇ་བྱེད་ཀྱི་ཡོད་ལ། ད་དཔལ་འབྱོར་འགྲོ་ཡིན་ན་ད་བད་ཁོ་ར་སི་ཊི་རིག་ནོ་རུ་མིན་ཏེ་ཁོང་ཚོ་གཉིས་ཕོན་ལ་ལག་པ་འཆང་ཡ་ད། ནོ་ཡ་སྙིང་རྗེ་ཏིས་ཅིག་མཚམས་མཚམས་ལི་མིཊ་དེ་པུ་ཤི་བྱེད་ཀྱི་རེད་མིན་ཏེ་མོ་གཉིས་ཕོན་ལ་ལག་པ་འཆང་ཡ་ཊ་རའི་འདྲ་བྱེད་ཀྱི་བྱེད་ཀྱི། དཔལ་འབྱོར་ལ་ད་བྱེད་ཀྱི་མ་རེད། ད་ཡིན་ནའི་གི་དཔལ་འབྱོར་གྱི་ཐོག་ན་ད་ཡ་མཚན་ནི་ནོ་ལ་ཡ་ར། ཕོན་ལ་ལག་པ་འཆང་དགོས་ཅིག་མེད་ད། ད་ལྟ་ད་ང་ཕོན་ལག་པ་ཅིག་འཆང་བཅུག་མེད་ར། ད་རྗེས་མ་རྗེས་མ་དུས་ཚོད་སླེབས་ན་སླེབས་ར། ད་ལྟ་ད་ཁོ་གཉིས་ལ་ང་ཕོན་ལག་པ་ཅིག་འཆང་བཅུག་མེད། ཨ་ནི་མཚམས་མཚམས་པི་ཀི་ལ་ལབ་ཀྱི་ཡོད། ང་མཚམས་མཚམས་པི་ཀི་ཡ་མཚམས་མཚམས་ག་ལ་ཕོན་ལག་པ་སྤྲད་ཀྱི་རེད་ཡོད། ད་ཧ་མ་སི་ད་ཁ་ཅིན་སྤྲད། སྤྲད་ཀྱི་རང་ད་མེད། ད་ཡིན་ནའི་སྙིང་རྗེ་ཁོང་ཚོ་གཉིས་ལག་པ་འཆང་འགྲོ་བྱས་ན་ནི་ངས་ད་ཤ་ཏིས་ཏིང་ག་སྟེ་ལག་པ་འདྲ་འཆང་བཅུག་གི་ཡོད་ཡ། ངས་པི་ཀི་ལབ་ཀྱི་ཡོད། ཅེ་ལག་པ་འཆང་མ་བཅུག་ལབ་ཀྱི་ཡོད། དཔལ་འབྱོར་ཡང་དེ་ལ་ཡོད་སི་ཊི་རིག་ཡོད། མཚམས་མཚམས་ག་ལ་འོ་རེད། ཟ་ཁང་ཁ་ལག་ཟ་འགྲོ་སོང་པ་ནི་ཏིས་ཅིག་ནི་ཕོན་སྟོན་བཞག་གི་ཡོད། ཟ་ཁང་ལ་ཁོ་གཉིས་ཏིས་ཡག་པོ་བསྡད་ཅིག་འདུག་ཡ། ལག་པ་འཆང་བཅུག་མེད། ད་མདུན་ལ་བཞག་གི་ཡོད། ཨ་ནི་ཁོ་གཉིས་ཁ་ལག་ཟ་བཅུག་ཡོད། ཨ་ནི་ཊི་ཝི་དེ་ག་ཅིག་ཡོད་ལབ་ན་ངས་ཨ་ནི་ཝིག་ཨེན་ཌི་ཝིག་ཨེན་ཌི་ལ་ང་རང་ནི་སྟོན་གྱི་མེད་ར། ག་རེ་བྱེད་ཀྱི་ལབ་ན་ད་དེང་སང་ད་རེ་ཡང་ད་ཌེ་ཀེར་འགྲོ་བར་ཕེ་མོ་ཕེ་ནེབ་བྱེད་དགོས་རེད་ཡ། ད་དེང་སང་ད་ཊི་ཝི་སྟོན་དགོས་མེད་བྱས་ཡ། ཁ་སང་ཉི་མ་མོ་ཌེ་ཀེར་མ་འགྲོ་སྔོན་ལ་ག་ཅིག་ཡོད་ལབ་ན་ནོ་ཡ་སློབ་གྲྭ་ནས་ཚུར་སླེབས་ར། ཉིན་གུང་ཁ་ལག་ཟ། ཁ་ཐུག་གཉིད་ཀྱི་ཡོད། མཚམས་མཚམས་སྤུ་གུ་དང་ཡང་ལངས་ཏེ་ཀེ་རན་ཀི་ཆགས་ཀྱི་འདུག་ཡ། འོ་འདི་ཚོ་ངས་ཊི་ཝི་དེ་སྟོན་གྱི་ཡོད་དེ་ཚོ་ཡ། ཨ་ནི་དུས་ཚོད་ཕིགས་འགྲོ་མེད་ང་། ཨ་ནི་ཝིག་ཨེན་ཌི་སྟོན་གྱི་ཡོད་ཤོག་ཝིག་ཨེན་ཌི་མེད་ང་མཚམས་མཚམས་སྟོན་གྱི་ཡོད། ད་ཏིས་ཏིས་སྟོན་གྱི་ཡོད། འོ་འགྲོ་ཡིན། དྲི་བ་གསུམ་པ་ག་རེ་རེད། དྲི་བ་གསུམ་པ་དེ་ལ། How do you handle discipline in household ལ། སྤུ་གུ་ལ་སྒྲིག་འཛུགས་ག་འདྲས་བསླབ་དགོས་ཡོད་འགྲོ་ལ་ཁོ་ར་ད། ད་ཨེག་ཅུ་ལི་སྒྲིག་འཛུགས་བསླབ་མཁན་ལབ་ན་ད་མེན་ད་དཔལ་འབྱོར་གྱི་བསླབ་སྐོར་མིན་ཏེ། ང་ད་ངས་ལ་ཡ་ད་ང་གི་ད་དཔལ་འབྱོར་གྱི་ལབ་རྒྱུ་དེ་ལ་ངས་ཀྱི་ད་ཐོས་པའི་རྒྱ་གོ་ད་རྒྱ་གོ་ད་ཡིན་ནའི་གི་ཁོ་གཉིས་ང་ལ་ད་ཞེ་དྲག་ཉན་གྱི་མ་རེད་མིན་ཏེ། ཁོ་གཉིས་ཀྱི་དཔལ་འབྱོར་ལ་མང་ཉན་གྱི་རེད། ད་སྒྲིག་འཛུགས་ལབ་ན་ག་ལ་བར་ད་ག་འདྲ་ལབ་མ་ཆུང་ཆུང་ག་དུས་ནས་སྒྲིག་འཛུགས་བསླབ་པས་ད་བསླབ་དགོས་དོ་ཡང་ག་ལ་ཁོ་ཚོ་ཤེས་གོ་མ་ར། ཁོང་གསར་པ་ག་ད་ཤེས་ནས་ཚང་མ་གསར་པ་ར་སྦྱང་གོ་ར། ཨ་ནི་ཏིས་ཆེན་པོ་ཆགས་ཚར་སྒྲིག་འཛུགས་བསླབ་ག་ཕྱིན་ན་ད་ད་དུང་ཁག་ཁག་ད་ཡོད་པ་ར། དཔེར་ན་ཆ་བཞག་ན་འདྲ་བའི་ཉི་མ་ནོ་ཡང་མོ་ཡང་ཏིས་ཨེག་ཊིབ་ཚར་ཨ་ནི་ཊེ་བལ་སྒང་ལ་ཡ་ཛ་འདྲ་འགྲོ་བྱེད་ཀྱི་མི་རྐང་པ་ཊེ་བལ་ལ་རྐང་པ་བཞག་རོགས། ཊེ་བལ་ལ་རྐང་པ་བཞག་ན་ག་ལ་ད། ཁ་ལག་ཟ་ས་རེད། ཁ་ལག་ཚོ་ཟ་ཨ་འདྲ་བྱེད་མ་རེད། ཡག་པོ་སྤྱོད་པ་ཡག་པོ་མ་རེད་འགྲོ་ལབ་ཀྱི་ར། ད་ནི་ཁ་ལག་ཟ་དུས་ཡར་ལངས་ཡ་མ་རེད་འགྲོ་ད། ད་འགྲོ་ར་ད། ཨ་ནི་ ང་རང་ཚོ་ནང་ལ་རུལ་ཧོ་འདི་འགྲོ་ཟེར། འོ་འགྲོ་བྱས་ནི་མོ་ར་ན་འགྲོ་བསམ་པ་ཡིན་གཞས་ཉན་འགྲོ་ངས་གཞས་བཏང་གི་ཡོད། ཨ་ནི་ཕོན་སྟོན་ཡ་བྱོས། ངས་ཕོན་ད་ངས་ལྕེ་ལྟ་བཅུག་མེད་ཨ། ངས་ག་རེ་ན་ལ་ཡོད། ཨ་ནི་ཚོང་ཁང་འགྲོ་བསམ་པ་ག་དུས་ངས་བཙུན་མོ་ཚེ་རྟག་པ་གཅིག་ཉོ་གི་ཡོད། བཙུན་མོ་ཚེ་གཉིས་ད་ལྕེ་ཉོ་མེད་ཨ་ཡོད། ཡིན་ཙང་ཙང་ཁོང་ཁྱེའུ་འདུག་ད་ང་འདི་གོ་ལ་ཡོད་དུ་ར་ཉོ་ངས་དཔེ་དྲུག་ད་ངས་ཐེངས་མ་གཅིག་ཉོ་ཐེངས་མ་གཉིས་ཉོ་ཁོ་ཚོ་སྤུ་གུ་ཚོ་ལམ་སང་བར་རྐྱང་ར་ཤོར་འདུག་ཡ། དེ་བྱས་ཙང་ཙང་སེམས་པ་གཏིང་ནས་ཉོ་ངས་འཕྲོ་ནས་ང་ཉོ་གི་མེད་ཅེས་ཡོད། བཙུན་མོ་ཚེ་གཅིག་ར་ཡིན་ཉོ་གི་ཡོད། ཁོ་གཉིས་ཧ་གོ་རུ་ད། གཞན་པ་ལག་པ་འཆང་ན་ཡོད་ད་ད་འདི་ཡོད་མ་རེད། ད་ད་རིང་གཅིག་མ་ཞིག་ཉོ་གི་མེད་ལ་ས་ད་ན་ཉམས་ས་ཕ་བཞག་གི་རེད་མིན་ཏེ། ཨ་ནི་ཁོ་གཉིས་ཀྱིས་ད་དེང་སང་རྙོག་དྲ་བཤད་ཊ་རའི་ཁོ་ར་ཅིག་མིན་ཧོ་དེ་ཡག་པོ་ཐག་ཟེར། ཨ་ནི་ཁ་སང་ནི་ང་ཚོས་ཀྱི་པོ་ཡིན་སི་ཊམ་བཟོས་ཡོད་རེད་ཡ། གལ་སྲིད་ཁོ་གཉིས་ལ་པོ་ཡིན་གསུམ་རག་ན་ཨ་ནི་བཙུན་མོ་ཚེ་ཆུང་ཆུང་བྱས། པོ་ཡིན་ལྔ་རག་ན་ཨ་ནི་བཙུན་མོ་ཚེ་ཏིས་ཅིག་ད་ཏིས་ཅིག་ཆེ་འགྲོ་ཅིག་ཡ་ཡག་འགྲོ་ཅིག་ཉོ་རྒྱུ་སྐད་ཆ། ངས་ཀྱི་ཐེངས་ཁ་ཤས་ས་དཔལ་འབྱོར་ལ་ཡི་ད་ཉོ་ཤེས་ག་ཡ་མ་འགྲོ་ལ་ཡ་ཅང་དཔལ་འབྱོར་གྱི་ནོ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 ་ལ་ད་ཡང་ང་ཡི་ཤ་ཤེས་ཨུ་ཚུགས་ཀྱི་མེད། ད་འདི་ད་དེང་སང་ཡག་པོ་ག་རེ་བྱས། ཡག་པོ་འདུག་འདི་ཨང་། ང་ཉི་མ་དང་པོ་ཐོན་ན་ཆུ་ཚོད་ང་ཧང་སང་སོང་དེ་ཁ་ལ་ནམ་རྒྱུན་དཔལ་འབྱོར་གྱི་མང་ཆེ་ཁོ་གཉིས་ཁྲིད་གོ་ར་ཕྱི་ལོགས་ལ། རྩེད་མོ་རྩེ་གཞན་པ་ཅིག་ལ་ལག་པ་འཆང་ཧ་འདི་གཉིས་པ་དེ་ལག་པ་འཆང་ད་འདི་ཡོད་མ་རེད་ཕར་བཞག་ལ་ར། ངས་ད་རྙོག་དྲ་ཤིག་རེད་བསམ་སོང་ཉེ་ལ། ཐེངས་མ་དང་ཤོས་ང་དོ་སྣང་བྱུང་ཙམ་པ་ལ་ཧོབ་ཏེ་མ་ཆགས་མི་རྟག་ལ། ཨ་ལས་སྙིང་རྗེ་འགྲོ་བསམ་མེད་བྱོས་ཡང་། སྙིང་ལ་འཇིགས་འདུག་ར་ད། དེ་ནས་སྐྱག་ལང་བཏང་ཡ་མི་འདུག་ཡག་པོ་ཤོར་ར། ཡ་སྤུ་གུ་ད་ཡམ་ས་སྐྱག་ལང་ཤོར་གི་མཐོང་། ལམ་སང་སྐྱག་ལང་ཤོར་གི་ད་འོ་ནི་ཁོ་ར་ངས་ཧ་གོ་ཡ་གལ་ཆེན་པོ་ད་ག་རེ་ན་ཡ་ག་རེ་ལ་ཝེ་ལུ་སྤྲད་ཡ་གལ་ཆེན་པོ་ད། མཚམས་མཚམས་ཁོང་ཁྲོ་རུ་ཟ་ན་འོ་ང་ལ་རླུང་ཟེར་རྒྱུ་གི་ཀྲོན་ལ་ལ་ཁ་ཆགས་ཤིག་ཨ་ནི་ཨ་ལེ་ལེ། དཔལ་འབྱོར་གྱི་ཡམ་ས་ཡང་ཨོ། ང་དེ་ཅེ་དགའ་མི་འདུག་ཡ། པི་གི་ལ་མཚམས་མཚམས་རེ་ཁོ་ལ་རླུང་འགྲོ་ས་དེ་རླུང་འགྲོ་ས་ཁོ་གཉིས་ཧའི་ཊོན་གྱི་ཤེས་འོ་དེ་ང་ཅེ་དགའ་མི་འདུག་ང་། རེད་ཤག་ཨ་ནི་ནེག་སི་ཊི་དེ་དྲི་བ་དེ་འདྲ་ལ། Who is the more fun parent ལ། དཔལ་འབྱོར་དང་ང་གཉིས་བར་ལ་སུ་ཕན་ཚ་ཡ་རེད་ལ། ད་བུ་མཉམ་དུ། ཕན་ན་ན་ཕྱི་ལོགས་ཀྱི་ཨེག་ཊི་བི་ཊི་འགྲོ་དང་མཉམ་དུ་རྩེད་མོ་རྩེ་ཡ་དེ་ཚོ་ཡོད། ང་ད་ཕན་ཆེ་མེད། ཕན་ཆེ་མེད་དུ་མ་རེད། ཤོག་ར་ནང་གི་ད། ཨ་མི་དཔལ་འབྱོར་ང་གཉིས་རྩེ་ན་ད་ང་བད་མྱོང་ང་རེད་ད། མ་རེད་མ་རེད་དེ་ང་ཡོང་ཤོག་དེ་ད་ང་ལེང་མེད་ར། ད་ཕྱི་ལོགས་ད་ཆུང་ཤོག་ར་ཕྱི་ལོགས་ལ་པཱག་ལ་ཁྲིད་འགྲོ་ད་ད་ཕྱི་ལོགས་རྩེད་མོ་རྩེ་ག་ཁྲིད་ད། ཁོ་གཉིས་ད་རྩེད་མོ་རྩེ་ད་ང་མང་རྩེ་གི་ཡོད་ར། ཡང་ནང་གི་ཨེག་ཊི་བི་ཊི་བུག་འགྲོ་བྱེད་འགྲོ་ད་ཨ་ནི་དེབ་ཀློག་ཚང་མ་ཕ་གིར་བྱེད་ཀྱི་རེད། འདི་ག་ནོ་ཡ་དཔེ་དགའ་བོ་བྱེད་ཀྱི་རེད། ཨེག་ཊི་བི་ཊི་བུག་བྱེད་དེ་ཁོ་མོ་དཔེ་དགའ་བོ་རེད་ཡ། སློབ་སྦྱོང་གི་སྐོར་ལ་ཨེག་ཊི་བི་ཊི་བྱེད་ར་འོ་ན་གང་ས་ཕ་གིར་བྱེད་ཀྱི་རེད། ཕན་ཚ་ལ་ན་ད་དཔལ་འབྱོར་ཡོད་ད། ག་འདྲ་ལ་ཕྱི་ལོགས་ལ་འགྲོ་ཨེ་འདྲ་ཕི་ཟི་ཀལ་ཨེག་ཊི་བི་ཊི་འདྲ་ཡོད། ཨ་འདྲ་འདྲ་ཊའིབ་འགྲོ། ད་ཕྱི་ལོགས་པཱག་ལ་ཁྲིད་འདྲ་བྱས་འདྲ་ད་ཅིག་ད་ག་རེ་ཡིན་ནའི་གི་རྩེད་མོ་མཉམ་དུ་རྩེ་འགྲོ་ད་ཡོད་ར། འོ་འདི་ད་ང་གཉིས་རྩེ་ན་ད་ཏིས་ཅིག་དཔལ་འབྱོར་མང་ང་ད་ཕྱི་ལོགས་པཱག་གང་ས་ད་ངས་ཁྲིད་ཡོད་ར། ནང་གི་ཨེག་ཊི་བི་ཊི་གང་ས་ཕ་གིར་བྱེད་ཡོད་ར་ད། མེད་ཡིན་ནའི་གི་ཁོ་གཉིས་མཉམ་དུ་རྩེད་མོ་རྩེ། ཇོག་སོགས་དུ་མ་ཤེས་མི་མང་ཆེ་ལ་བ་ར་ད་སྤུ་གུ་ལོ་20་ཙམ་སྐྱེས་ལོ་20་ཙམ་ད་སུས་ཀྱི་ད་དེང་སང་དུས་ཚོད་ད་ཡོད་མ་ར་ཡ། ཚང་མ་ལོ་30་30་ནང་ལོགས་ས་སྐྱེ་གོ་ར། ཡང་ཡིན་ནའི་གི་འོ་འདི་གི་ཌའུན་སའིཌ་འདི་འོ་འདི་རེད་ད་ག་ལ་ན་སོ་སོ་ལ་ཅིག་ཨེ་ནར་ཇི་འདང་ཡིན་ནའི་ག་ལ་རོ་ཨེ་ནར་ཇི་འགྲོ་ཡོད་མ་ར་ཉ་མ་ན་ཤེས་གི་ད་ལོ་20་ཙམ་ཡོད་རྒྱུ་ན་ཤེས་ག་ཅིག་ད་ང་གཉིས་50་50་འགྲོ་ ཡིན་ནའི་གི་ཨོ་ད་ག་ཚོད་བྱེད་ཐུབ་ཐུབ་འགྲོ་ཤི་ད་བྱེད་ཊ་རའི་བྱེད་དགོས་ར། ཡིན་ནའི་སྟབས་ཡག་ནས་ཨོ་ད་ཁོ་རང་གཉིས་རོགས་པ་ཡོད་ར་ཕར་ཚུར་ཨོ་འདི་གི་ཚ་ཚོ་ཁོ་རང་གཉིས་ཡག་པོ་རྩེད་མོ་རྩེ་གི་ར་མཉམ་དུ། ག་ལ་ད་ནེག་སི་ཊི་དྲི་བ་འདི། What's one piece of advice you would give to a new parent? ཕ་མ་གསར་པ་ཆགས་མཁན། ད་བསླབ་བྱ་ལབ་ནས་ད་གང་ང་ཚོ་ཞུ་མཁས་པ་ནས་ད་མ་ར་ང་རང་ཚོས་སྦྱང་གི་སྦྱང་གི་འགྲོ་བསྡད་ར། ད་ད་ནི་མ་ད་སྤུ་གུ་ཨོ་ད་སྐྱེས་ཚར་ཟིན་ན། ད་ནོ་ཡ་ལོ་43་ར། ད་ལོ་4་གི་ཨེག་སི་པི་རི་ཡན་སི་ལ་ང་ར་ག་རེ་ལབ་ཡོད་ལབ་ན་ཡོད་དུག་ལོག་མང་པོ་ཉོས་མི་འདུག་སྤུ་གུ་ལ་ཨོ་ཤོག་ར། དེ་ད་ཨུ་ནོ་པེ་ཤ་ཚང་མ་འཕྲོ་བརླག་འདུག་ར། སྒང་ལ་སྤུན་ཀྱག་རོ་ཡོད་ད་ཡག་ཤོས་ད་སྟབས་ཡག་ནི་པི་གི་ལ་ད་ད་པི་གི་གི་ཅོ་ཅོ་གི་བུ་མོ་ད་ནོ་ཡན་པར་ལོ་གཅིག་མ་ཞིག་ཁྱད་མ་ར་ནི་ང་ཚོ་ལ་སྒང་ནི་མང་ཆེ་པཱས་འགྲོ་ར་ཟེར་དུག་ལོག་མང་ཆེ་ང་ཚོ་ཞེ་དྲག་དྲན་གྱི་མི་འདུག་དུག་ལོག་ཉོ་གི་འགྲོ་ད་ཡོད་མང་ཆེ་ཁོང་ཚོ་སྤྲད་ཟེར་ར་ཡ། སྤུ་གུ་ཚོ་དཔེ་མགྱོགས་པོ་ཆེན་པོ་ཆགས་ཡོད་དོ་ཡ། དུག་ལོག་ཏིས་ཉོས་ཨ་ནི་ག་ཚོད་ཡོང་དེ་ཡོད་གོ་ནི་གོ་ནི་ཡོད་ཟེར་ན་ཡག་གི་རེད་བསམ་གི་འདུག་ང་ཡོད། ང་རང་གི་བསམ་ཚུལ་ལ་ད་མིན་ཕ་མ་གསར་པ་ཡིན་དུས་ད་རང་བཞིན་མེད་ལ་ལའིཀ་དངངས་སྐྲག་ཚ་བོ་དངངས་སྐྲག་ཚ་བོ་འགྲོ་ད་སེམས་ཁྲལ་ཚ་བོ་འགྲོ་ཆགས་ཀྱི་ད་ཡ། ང་རང་ད་ཆ་ཉི་མ་ཆགས་སུ་ཧན་ད་ཡོད་ར་ཡང་ཡིན་ནའི་གི་འོ་དེ་ལ་ཨིན་ཇོའི་བྱེད་ལ་ད་འོ་དེ་གི་ག་ལོག་རེད་པྲོ་སེས་ད་དུས་ཚོད་འཇོག་ར་འོང་། ག་ལ་ན་ཇ་ལ་ཏིས་ག་འདྲ་ཆེན་པོ་ཆགས་ཡོད་མེད་ཧ་མོ་ད་དེ་ག་ལ་ཨ་ནི་ཕ་རྒྱབ་ལོགས་ལྟ་དུས་ཙམ་པ་ལ་ཨོ་སྔོན་མ་དུས་ཚོད་ཆུང་ཆུང་ག་དུས་ཙམ་པ་ལ་ཡང་བསམ་བློ་གཅིག་བཏང་ན་ད་ཆུང་ཆུང་བེ་བི་བེ་བི་མ་ཆགས་ཡོད་དུས་ཙམ་པ་ལ་ད་ཡང་ལེ་ལོ་རེད་ད་དུས་ཚོད་ཡང་བསམ་བློ་བཏང་ན་ད་དགོང་དག་དེ་མ་ཤི། འོ་དེ་ཨིན་ཇོའི་བྱེད་ཨ་ནི་ཡང་སེམས་ཁྲལ་མང་པོ་མ་བྱེད་ལ་ཡ་རེད། སྤུ་གུ་ལོ་ཆུང་ཆུང་ག་དུས་ཡ་ཕ་མ་གཉིས་ཀ་གི་དུས་ཚོད་སྤྲད་དུས་ད་དཔེ་ཡག་པོ་སྤུ་གུ་ནི་ཏག་ཏག་ཏག་དཔེ་མགྱོགས་པོ་ཆེན་པོ་ཆགས་ཡོད་ད་འོ་ནོ་ཧ་ཡ་གོ་ག་དུས་ཆེན་པོ་ཆགས་ཡོད་ག་དུས་ཆེན་པོ་ཆགས་ནོ་ཡ་དེ་རེད་ཡ་ད་ཤིང་། ག་རེ་མགྱོགས་པོ་ཆེན་པོ་ཆགས་ཕུལ་དུས་ཚོད་སྤྲད་མ་ཁོ་གཉིས་ལ་ཡ་འོ་འདི་ང་ད་རེ་རེ་བྱིང་མི་འདུག་ཤེས་ཤེས་ང་དུས་ཚོད་འདི་སྤྲད་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཡ་ང་ནི་རྟག་པར་དུས་ཚོད་རང་མཐོང་གི་འདུག་སྤུ་གུ་ལ་ཡ་ཕ་མ་རང་གི་ལ་ཡིན་ད། ཁོང་ད་སྦྱིན་སར་ཡ། གལ་སྲིད་སྤུ་གུ་ད་སྐྱེ་འགྲོ་ཡོད་ན་ཡ། འདི་ད་ཐ་ན་པེ་རེན་སི། ནིའུ་པེ་རེན་སི། ནིའུ་པེ་རེན་སི་ར་ཡ། སྤུ་གུ་སྐྱེས་ཚར་ར་ད། ང་དེ་ཚོ་ལ་ཡ་ད་རྗེས་མ་ད་ལོ་གཉིས་གསུམ་ལ་རང་ཚོ་སྤུ་གུ་བཟོས་བསམ་བཏང་གི་ཡོད་ན་ཡ། ང་རང་གི་ཨེག་སི་པི་རི་ཡན་སི་ལ་ཡ་ཁང་པ་ཅིག་ཡོད་ན་ད་འོན་ཤོག་བེ་སི་ཊི་རེད་འདུག་ར། ད་ལྟ་ཡ་སྤུ་གུ་མེད་སྐབས་དུ་རང་ཚོ་ཡ་ཨོ་ཝར་ཊའིམ་ག་ཚོད་བྱེད་ཐུབ་ན་རེད་ག་ཚོད་པེ་ཤ་བསགས་ཐུབ་ན་ཡ་འོ་འདི་རང་ཡག་ཤོས་མཐོང་གི་འདུག་ཡ། ཨ་ནི་སྤུ་གུ་མ་སྐྱེས་ལ་ཁང་པ་ཉོ་དུས་ད་དཔེ་ཡག་པོ་མཐོང་ག་ན་ན་ང་གཉིས་ད་ཧ་ལ་མང་ཤོས་ག་རེ་སི་ཊ་གལ་བྱེད་ན་ཡ་མ་ཨོ་རེ་བྱོས་ང་གཉིས་ད་མང་དཔེ་མུབ་བྱེད་མ་ཡ་མུབ་བྱེད་མ་མུབ་བྱེད་བྱེད་སོང་ན་ཡ་ད་སྤུ་གུ་ཡོད་ར། ཨ་ནི་སྤུ་གུ་གཅིག་བཅོས་ས་འགྲོ་ཚད་འགྲོ་བྱེད་ལ་ན་འོ་འདི་དཔེ་ཉན་གི་འདུག་ར། དེ་བྱས་ནས་རང་ཚོ་སྤུ་གུ་མ་སྐྱེས་ངེས་ལ་གལ་སྲིད་འདི་དྲི་བ་ད་མི་འདུག་ར་ཡ། ད་ལ་ངན་འགྲོ་སྲིད་ཡ། རྗེས་མ་ད་ཕིའུ་ཅར་ལ་བསམ་སྟངས་ངན་ཡོད་ན་ཁང་པ་ངན་ཉོ་ད་ན་ཡག་པོ་བསམ་གི་འདུག་ང་ཡ། ཨ་ནི་ཨ་པར་མེན་ཊི་དེ་རྗེས་མ་སྤུ་གུ་ལོ་3་ཆགས་སོང་མ་ནི་ཡར་བསྐྱོད་མར་བསྐྱོད་བྱས་ནས་གཅིག་ཡོད་ར་ནེ་བོར་གྱི་ཡ་ལྕགས་ཚང་དཔེ་ཆགས་ཀྱི་འདུག་ཡ་འུ་ནོ་ར། སོ་སོ་རང་ཁང་པ་བྱས་ན་ཡག་པོ་ད། ཨ་ནི་ནེག་སི་ཊི་དྲི་བ་དེ་འདི་ལ། How do you divide parenting responsibilities ལ། ཕ་མ་གི་ལས་འགན་བྱ་རོགས་དེ་ཁྱེད་རང་གཉིས་ག་འདྲས་བགོ་བཤའ་རྒྱག་གི་ཡོད་ལ། དམིགས་བསལ་འདྲས་ང་ཚོ་གཉིས་མཉམ་མ་མ་བསྡད་ནས་ཨོ་རང་འདི་བྱེད་ཕ་གི་བྱེད་ང་འདི་འདི་འདི་བྱེད་འོ་འདྲ་ལབ་མ་ད་ཁོ་རང་ཁོ་རང་དུས་ཚོད་ཀྱི་མཉམ་དུ་བྱེད་ཨོ་ནེ་ཅུ་ར་ལི་ཆགས་ཀྱི་རོ་རེད་མི་འདི། ལས་འགན་ལ་ང་གཉིས་འདི་བགོ་བཤའ་དེ་རྒྱག་ཡ་མ་རེད། རང་འདི་བྱེད་ང་འདི་བྱེད་ལ་ཡོད། ད་ཕ་གིའི་ལས་ཀ་ཡོད་སྐབས་དུ་ད་གང་ཚ་ང་བྱེད་དགོས་ཡོད་པ་ར། ད་ཕ་གིའི་ལས་ཀ་མེད་སྐབས་དུ་བྱོས་ར། འོང་དེ་ལ་ད་ཧ་ལོ་རེད། གལ་སྲིད་ཁོ་གཉིས་སློབ་གྲྭ་ཡོད་ན་ཞོགས་ཀས་ཁོ་གཉིས་ལ་བྲེག་ཕ་སི་བཟོས་སློབ་གྲྭ་སྐྱེལ་ཡ་ད་ཚང་མ་ང་བྱེད་ཡོད་ར། ཨ་ནི་མཚམས་མཚམས་ཕ་གིར་དུས་ཚོད་ན་ཕ་གི་ཉིན་གུང་ཁ་ལག་བཟོ་གི་རེད། གལ་སྲིད་ཕ་གི་ཡང་མཚམས་མཚམས་ཅིག་ཡ་མ་ཕོན་འགྲོ་བཏང་བ་ཅིག་བི་ཟིར་ཆགས་ན། ཨ་ནི་ཉིན་གུང་ཁ་ལག་ང་བཟོ་གི་ཡོད་ར། ཨ་ནི་ཉིན་གུང་གི་རྗེས་ལ་ད་དགོང་དག་ལ་ཡོད་ར། དགོང་དག་ཁ་ལག་བཟོ་ཡ་ད་སྤུ་གུ་ལ་དེབ་ཀློག་ཡ་ད་གང་ཚ་ཕ་གི་བྱེད་ཀྱི་ཡོད་ར་ད། Okay, the next དྲི་བ་དེ་འདི་ལ། What is the biggest challenge you have faced as parents so far? ང་རང་ལ་ལབ་ན་ད་ཧན་འདོད་པའི་འགྲོ་བསྡད་རྒྱུ་དེ་འདི་རེད་ཤག་ད་ཁ་ལོ་རེད། ཨེ་ཊེན་ཤན་འདི་ད་ཁོ་གཉིས་གཉིས་ཆ་ལ་ཏག་ཏག་ཌི་ཝའིཌ་བྱེད་དགོས་རྒྱུ་རེད་ཤག་ད་ཡང་གཉིས་ཆ་ཁོ་གཉིས་ཆ་ལོ་གཅིག་མ་ཞིག་ཁྱད་པར་ཡོད་མ་ར། ཡང་ཏིས་ཅིག་གཞན་པ་ལོ་ཆེ་ཡོད་ན་ཡང་ཏིས་ཅིག་མགོ་ཡག་ག་ཚོད་བྱེད་འགྲོ་འཇོག་ར། ཡིན་ནའི་སི་ཊིལ་ཡང་ཁོང་ཚོ་ཆེ་ཡིན་པ་ཡིན་ན་ད་ཨོ་ཁོང་ཚོ་ཆེ་རེད། ཁོང་ཚོ་ལ་ཨེ་ཊེན་ཤན་ཉུང་ང་སྤྲད་ན་ག་ཡེ་མ་རེད། ཁོང་ཚོ་མགོ་ཚོས་ལབ་ན་ཡག་པོ་ད་ཏག་ཏག་ད་མ་རེད་ཤག་ཡང་། ད་ཡིན་ནའི་གི་ཧ་ད་ཁོ་གཉིས་ལོ་1་མ་ཞིག་ཁྱད་པར་མེད་ཙམ་པ་མཚམས་མཚམས་ད་གཉིས་ཀྱི་ཡང་ཁོ་གཉིས་ཀྱི་almost twins འདྲ་བོ་བྱེད་ཀྱི་འདུག་ཡང་ད་ག་འདྲ་ལབ་རེད། བྱེད་སྟངས་དེ་ཚོ། ཨ་ནི་ཕ་མ་གི་ཨེ་ཊེན་ཤན་གཉིས་ཆ་ལ་ཕྱེད་ཀ་ཆ་ཁོང་ཚོ་གཉིས་ད་ཨེ་ཊེན་ཤན་ལ་ཨེ་འདྲ་འཚང་ཁ་རྒྱག་གི་མཚམས་མཚམས་མེད་དེ། At the same time འདི་ནས་གཅིག་སྐད་རྒྱག་གི་ཕ་ནས་སྐད་ཞིག་རྒྱག་གི་ར་ཡང་། ཨ་ནི་འོ་དེ་ཙམ་པ་ལ་almost like ད་གཅིག་ལ་ཡ་གཉིས་ལ་བྱེད་ཀ་བྱས་ན་ཕ་ཆོས་དེ་གི་ཡང་འདི་བྱེད་ཅང་ཕ་ཆོས་དེ་ལ་ཨོ་ཆོས་བྱེད་ཀྱི་འདུག་བསམ་ནས་མེད་དེ། ཕ་ཆོས་དེ་གི་སའིཌ་བྱེད་ཀྱི་འདུག་བསམ་ནས་ལེན་གྱི་འདུག་བསམ་ནས་འོ་དེ་ཏོག་ཙམ་ཁག་པོ་རེད། གཉིས་ཆ་ལ་བེ་ལེན་སི་བྱས་ཏེ། ང་ལ་བི་གེ་སི་ཆེ་ལེན་ཇི་དེ་ག་རེ་བྱས་སོང་ལབ་ན་ཡོད། ཉི་མ་རི་ཡང་སྐྱེས་དུས་ཚོད་བརྗོད་ར། དེ་དུས་པི་ཀི་སྨན་ཁང་དེ་ཚོ་བསྡད་རེད་ཡོད། པི་ཀི་སྨན་ཁང་དེ་ཚོ་མ་དེ་དུས་ནོ་ཡང་ལོ་1་ད་ཟིན་འགྲོ་རུ་བརྗོད་ད་ལོ་1་ཟིན་ས་རེད་ད། ཨོལ་མོ་སི་ལོ་1་ཟིན་ས་རེད། ཨ་ནི་ང་ཚོ་ནང་ནས་སྨན་ཁང་བར་དུ་སྐར་མ་40 45་ཌ་རའིབ་རེད་ཡོད། ཨ་ནི་དེ་དུས་ཀོ་བིཌ་འགྲོ་བསྡད་ཡོད་ར། སྤུ་གུ་ཁྲིད་ནས་སྨན་ཁང་ལ་འགྲོ་ཡ་མི་འདུག་ར། དྲན་གྱི་འདུག་པས། རེད་རེད་རེད། སྤུ་གུ་ཁྲིད་ནས་སྨན་ཁང་ལ་འགྲོ་ཡ་མེད་ཨ། པི་ཀི་ལ་ང་རོགས་པ་དགོས་ར། ཨ་ནི་ང་ནི་ཕལ་ལ་ཤི་རེ་ཤི་འགྱུར་མི་བསྡད་ནས་ནོ་ཡང་ཡོད་ར་ནང་ལ། ད་འོང་དེ་གི་ང་དཔེ་ཁག་པོ་ཆགས་སོང་དེ་དུས་ང་ཡོད། དེ་དུས་ད་མི་ཚེ་ནང་གི་ང་ཁག་ཤོས་ལ་ན་ད་བས་ནི་པི་ཀི་ཨ་མ་ལགས་ཀྱི་འུ་ནུ་རོགས་དེ་ཧ་ལོ་ང་ཚོ་མཉམ་དུ་བསྡད་ཀྱི་འདུག་ཡོད་མ་རེད་ད་ཡང་། འོ་དེ་དུས་ང་ཞུ་ང་དཔེ་ལངས་བྱས་ནི་ནོ་ཡང་ཕ་སྐྱེལ། ནོ་ཡང་ཕ་ཨ་མ་ལགས་ཚ་པི་ཀི་ཨ་མ་ལགས་ཚ་ཕ་སྐྱེལ། དེ་དུས་ནོ་ཡང་དཔེ་ཆུང་ཆུང་ར་ནི་ནོ་ཡང་ལ་ད་དགོས་ར་ནོ་ཡང་ལ་བའི་སྙིང་རྗེ། ཨ་ནི་ནོ་ཡང་ཕ་སྐྱེལ་ཡང་ང་དེ་ནས་ང་པི་ཀི་ཐུག་ག་འགྲོ། ཊ་ཕིག་ཡང་ན་ཆུ་ཚོད་1་ཆགས་ཀྱི་རེད། ད་ང་ཞུ་ང་མོ་ཐུག་ག་འགྲོ། ཆུ་ཚོད་3-4་ཕར་བསྡད་ཡང་ནང་ལ་ནོ་ཡང་ཡོད་ར། ཡང་མར་སླེབས། ནོ་ཡང་པིག་ཨབ་བྱེད། ཡང་ནོ་ཡང་པིག་ཨབ་བྱེད། ཡང་ནང་ལ་འགྲོ། དེ་དུས་ཚོད་བརྗོད་ར་ད། ཨ་ནི་རྗེས་ལ་རི་ཡང་ནང་སླེབས་ཟིན་པ་ལ་པི་ཀི་ད་24་ཨ་ཝར་ཞིག་ད་རི་ཡང་བསྡད་ཡོད་པ་ར། རི་ཡང་སྐྱེས་ས་ར། ཐེངས་མ་དང་པོ་རོ་ཞིག་ད་ང་ད་ནོ་ཡང་གཅིག་པོ་ཞིག་ལྷག་ར། ང་ལ་གང་ས་ངས་ག་ལས་ར། འོ་དེ་དུས་ང་དཔེ་ཁག་པོ་ཆགས་སོང་ཡ། དེ་དུས་ང་ར་ཡི་ཤི་ར་ཤི་ངོ་མ་ར་ཡ། ནང་ལ་མི་རྒན་པ་ཅིག་མཉམ་དུ་བསྡད་མཁན་ཡོད་མ་ར། པི་ཀི་ཨ་མ་ལགས་ཡོད་ད་ཡོད་ར། ད་ང་ཚོ་མཉམ་དུ་བསྡད་དགོས་མ་ར། ནང་ལ་མི་རྒན་པ་ཅིག་ཡོད་ན་ཡང་དེ་ལབ་ཀྱི་ར། དེ་ཅིག་ཕ་གི་ཅིག་ར། ང་ལ་ནི་ག་ཅིག་ཡོད་མ་ར། ཨོ་ཤོ་དེ་དུས་དཔེ་མྱངས་སོང་ང་ད། འོ་དེ་ཕེ་སི་དེ་དུས་ཤི་དེ་རེད། དེ་དུས་ང་ཡོད་མྱངས་མྱངས་དང་མ་མྱངས་ང་ཡིན་ད། མྱངས་དང་མ་མྱངས་མྱངས་ནོ་མི་འདུག་ང་ད་དེ་དུས་དཔེ་མྱངས་སོང་ཡ། དེ་དུས་ངས་པི་ཀི་ལེན་པ་ད་ང་ལ་བྷི་རེག་དགོས་ལ་ནི་ང་ཚོ་རྒྱ་གར་འགྲོ་ད་ཟླ་བ་5་ཟེར་ཡ། དེ་དུས་ང་ཚོ་ལོ་རང་ཚོ་ཧ་གོ་རེད་ཡ། རྒྱ་གར་ཟླ་བ་5་རེད། ང་ཡིན་དཔེ་ཡག་པོ་བྱུང་ཚང་གི་འདུག་ཡ། ཁོ་གཉིས་ཨོ་ཆེན་པོ་འགྲོ་ཆ་འགྲོ་བྱས་ནི་འདིར་ནིའུ་ཡོག་སླེབས་སོང་པ་ད་ང་ཡིན་དཔེ་ལེ་ལོ་ཆགས་སོང་ད། དེ་དུས་མྱངས་སོང་ཡ། ཡ་མྱངས་ཡ་དེ་ང་ཤོ་མང་པོ་ཤེས་སོང་ཤོ། ང་ཁ་ལ་ནི་བཟོས་ཤིང་མི་ཁྱི་བོ་ཆེ་བ། ད་ནོ་ཡང་ག་སླེབས་སོང་པ་ནི་པི་ཀི་ནི་ཕ་སྨན་ཁང་ཡོད་སོང་ད་ག་རེ་མོ་ཁ་ཅིག་ད་ཅིག་ཅིག་ཐེབས་ར་འགྲོ་ཟེར་སྟངས་སྦྱངས་ཡིན་ད། དེ་དུས་ཡ་ནི་ཁ་ལག་ཟ་སྟངས་ཤེས་ངེས་ད་ཚང་མ་ཤེས་སོང་ད། དེ་དུས་སྤུ་གུ་ལྟ་སྟངས་ད་ཚང་མ་ཤེས་སོང་། དེ་དུས་ཤེས་སོང་ད། མྱངས་སོང་མྱངས་སོང་ཡ། ཤེས་ངེས་པའི་སློབ་སྦྱོང་གི་མང་དཔེ་ར་དེ་དུས་དཔེ་མྱངས་སོང་ཨོ་ཤོ་ར་ནི། ཨ་ནི་དྲི་བ་རྗེས་ནེག་སི་ཊི་དེ་འདྲ་ལ། How would you describe your child's personality ལ། འདི་འདྲ། ང་གཉིས་སྤུན་གཉིས་འདི་འདྲ་རང་ཚོ་མུ་བསྟན་པའི་ཨན་དཱས་ཨབ་ནབ་བསྟན་པའི། དེ་ནང་ལ་ཡོད་ཡ། ཨ་མིར་ཁཱན་དང་སལ་མཱན་ཁཱན་ཡོད། ཨེག་དི་མག་ཝ་ལ་ཨེག་དིལ་ཝ་ལ་ལབ་ཡོད། ང་གཉིས་ཡང་འདུག་མོ་ཡང་དེ་ཞིག་དིལ་ཝ་ལ་རེད་ཡ། སལ་མཱན་ཁཱན་གི་ཡ། ག་རེ་ཡིན་ན་མོ་དཔེ་ཨི་མོ་ཤོན་ཡོད་རེད་ཡ། རེད་ཡ། ཡ་དི་མག་ཝ་ལ་རེད། ཨ་མིར་ཁཱན་རེད་ཡ། མོ་དེ་དུམ་བུ་རེད་ཡ། འོ་དེ་ལ་སུ་ལ་འདྲེ་ན་ལ་ཞེས་བྱ་བ་ལ། ཨོ་བདེན་པར། Actually ནོ་ཡ་སྙིང་རྗེ་དེ་སེན་སི་ཊིབ་འདྲ་ཡོད་ར་ཡ། ཨི་མོ་ཤོ་ནལ་ཚར། རི་ཡང་on the other hand ལ་ཇོ། ཆུང་བ་ཡིན་ནས་བས་མི་དེ་མོ་ཁ་ལོག་རེད། ཏིས་ཅི་ཨི་མོ་ཤོ་ནལ་ལི་སི་ཊོང་ཚ་ཡོད་རེད། ཨ་ནི་ཁ་རེ་དི་མག་ཅ་ལ་ཡི་མང་པོ་བྱེད་རེད། མོ་ལ་མོ་ལ་རོགས་པ་རུ་དགོས་མ་རེད་ཟེར་གསུངས་ཀྱི་ཡོད། ཨ་ནི་ཕྱི་ལོགས་མི་སླེབས་ན་མོ་ཏིས་ཅི་ཡ་མི་རོ་རེད། ཨ་ནི་ང་གཉིས་སུ་ཕྱི་ལོགས་འགྲོ་ན་ཅིག་ཡོད་ཡ་མི་རོ་རེད། བའི་ལ་བའི་ལ་ལམ་སང་ཨེ་འགྲོ་ཅི་ཡོད། ནོ་ཡ་ཏིས་ཅི་ཡང་ཅིག་ཡོད་ཨེ་འགྲོ་ཅི་ཡོད་མ་འགྲོ་ད་འགྲོ་ད་ཏིས་ཨི་མོ་ཤོ་ནལ་ཡང་ཡིན་ནའི་ནོ་ཡ་མོ་སྙིང་རྗེ་ཁ་ལོག་རེད། དཔེ་ཕ་རེན་ལི་ཚ་ཡོད་རེད། ཕ་རེན་ལི་ཚ་རེད། ཨོ་ཚ་རེད། ཨོ་ཡ་རི་ཡང་ཏིས་ཅི་ཕྱི་ལོགས་མི་ལ་ཕྱི་ལོགས་མི་ལ་ཨོ་ཡ་རི་ཛརབ་ཚ་དམིགས་བསལ་གྱི་སི་ཊྲེན་ཇར་ཡིན་ན་ད་འགྲོ་ཧོར་མ་རེད། ནོ་ཡ་འདྲ་ད་བར་ལ་ཤེར་ཡ་ནང་ལ་ཡ་དེ་ཡ་ཙི་ཙི་རེད་ཡ། རི་ཡང་ཁ་ལོག་ཕྱི་ལོགས་ལ་ཙི་ཙི་རུ་དེ་ནང་ལ་ར་ཡང་བེད་ཀུར་ཨ། ཨོ་ནོ་ཡ་ན་མཉམ་ཞུགས་ཤེར་ནོ་ཡ་ན་མཉམ་ཞུགས་ན་ཊྲའི་བྱེད་ཀྱི་ནང་ལ་ལམ་སང་བོ་སི་ཐ་བ་ཅིག་མོ་ཡ་དེ་སི་ཡ། ཕྱི་ལོགས་ལ་ཡང་སྙིང་རྗེ་ནོ་ཡ་གི་ཨོ་མོ་ལྟ་ག་ཆགས་ཤིག་ད། ཕྱི་ལོགས་ལ་ཡང་ང་ཡ་ནོ་ཡ་བེད་ཉན་པར་ད་ཨོ་ཁེ་ཤེར་ད་ཕྱི་ལོགས་ལ་ག་རེ་བྱེད་ན་ཡ། དཀའ་སྡུག་འགྲོ་ཞིག་ལེན་བ་ན་ཏག་ཏག་ལེན་གི་མོ་རང་ལ་ལེན་རི་ཡང་ལ་ལེན་རོགས་བྱེད་གི། ཨོ་དེ་རེད་ར། ནི་དྲི་བ་ནེག་སི་ཊི་དེ། ཁ་སང་དཔལ་འབྱོར་གྱི་བི་ཌི་ཡོ་ག་དུས་རེ་ཅིག་བླུགས་དུས་ཙམ་པ་ལ་ཡང་ཨེ་འདྲ་སྐད་ཆ་དྲིས་ཤག་ཡང་། ནོ་ཡ་དང་རི་ཡང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ག་འདྲས་ལབ་ཀྱི་ཡོད་ཀྱི་ག་རེ་བྱེད་ཀྱི་ཡོད་ལབ་ནས། ཨ་ལེ་ཨོ། ཞོགས་ལ་རྒྱག་བསམ་ས། ཨ་ལེ་འོ་ན་ཨེ་འདྲ་ད་ནི་མཉམ་དུ་ཡོད་ཁོ་ཅིག་འདི་ག་ལ་བི་ཌི་ཡོ་བཟོས་ས་འགྲོ་ལབ་འདུག་ཁ་སང་སྔོན་མ་ལ་ད་ང་འདི་ག་ལ་ད་བི་ཌི་ཡོ་བཟོས་གོ་བཟོས་གོ་བཟོས་གོ་ད་འགྲོ་ལྷག་སོང་ཡ། འོ་འདི་ལ་དགོངས་འགལ་མེད་པ་བྱས། བོད་སྐད་ལབ་ན་ད་ག་ལ་འོར་ད་ནང་ལ་དེ་སི་ཊྲིག་བྱེད་ཀྱི་ཡོད་རེད། བོད་སྐད་རང་རྒྱག་འོས་ལ་ནི་ཡོད། སྔོན་མ་ནོ་ཡ་དང་རི་ཡ་གཉིས་ཀ་བོད་སྐད་ཡག་པོ་རང་རྒྱག་གི་རེད་ཡ། ནོ་ཡ་སློབ་གྲྭ་འགྲོ་ཡ་འགོ་བཙུགས་ནས་ཟླ་བ་1་ནང་ལོགས་ལ་མོ་དཔེ་ཁོ་ཨིན་ཇི་སྐད་རྒྱག་འགོ་བཙུགས་ས་ཡ། ཨ་ནི་ངས་ལབ་ཀྱི་ཡོད་མོ་ལ་ནང་ལ་ད་ཡིན་གཅིག་མིན་གཅིག་བོད་སྐད་རང་རྒྱག་འོས་ལ། ད་ནོ་ཡ་དང་རི་ཡ་རྩེད་མོ་རྩེ་གི་ར། ད་ནོ་ཁ་ནས་ཨིན་ཇི་སྐད་ཐོན་གི་རེད་ཡ། ངས་ལམ་སང་འོང་དུས་ཚོད་རང་ལ་ངས་མོ་ལ་ལབ་ཀྱི་ཡོད། བོད་སྐད་ནང་ཨེ་འདྲ་རྒྱག་འོས་རེད། ང་རང་གི་བསམ་ཚུལ་ལ་ཡོད་ཨོ་ཤོ་ར། ག་རེ་བསམ་གི་འདུག་ན་ཁོ་གཉིས་བོད་སྐད་ཡག་པོ་རྒྱག་ཡ་དེ་ཡོད། ང་རང་གི་བསམ་ཚུལ་ལ་ཡོད་ད། གལ་སྲིད་ང་རང་རོ་བྱས་ན་ཡ་ཨོ་ཤོ་ཇིམ་རེ་དགའ་བོ་ཡོད་ར། ཇིམ་གི་སྐོར་ལ་སྐད་ཆ་ཊོ་པིག་སླེབས་ན་ང་ལམ་སང་ར་ང་དཔེ་ཨིན་ཊ་རེ་སི་ཊི་སླེབས་འདུག་ཅིག་ཡོད། ལམ་སང་ཨེག་སའི་ཊེཌ་ཆགས། ལམ་སང་ང་ཉན་མཁན་འཁྲུག་འདུག་ང་ལམ་སང་ཡག་ག་ཤེས་ཀྱི་འདུག་ ང་རང་ཨིན་ཊ་རེ་སི་ཊི་ཡོད་ར། ཨ་ནི་པི་ཀེ་ལོ་ཅིག་ནི་མོ་རང་ཡང་ཏིག་ཏིག་ཤམ་ཏོ་དང་ཨ་ནི་ག་དཔེ་ཨིན་ཊ་རེ་སི་ཊི་ཡོད་རེད་ཡ། ཡག་ག་ཧ་གོ་གི་ར་ཚུགས་ལ་ཡ། ང་ག་རེ་བསམ་གི་འདུག་ན་ཡ། ད་སོ་སོ་ག་རེ་ག་ཨིན་ཊ་རེ་སི་ཊི་ཡོད་ན་འོ་འདི་ག་ལ་ཡག་ག་ཉན་གི་འདུག་ཡ། ང་ཁོ་གཉིས་མཉམ་དུ་རྩེད་མོ་མང་པོ་དཔེ་རྩེ་གི་ཡོད་ནང་ལ། དཔེ་ཞིག་ད་ནི་པི་ཀེ་ལས་ཀ་ཡོད་སྐབས་དུ་ལ་ད་ང་ཁོ་གཉིས་མཉམ་དུ་རྩེད་མོ་ག་ཚོད་མང་པོ་རྩེ་ཡ་ཊ་རའི་བྱེད་གི་ཡོད། ཨ་ནི་རྩེད་མོ་རྩེ་ཙམ་པ་ངས་བོད་སྐད་རང་རྒྱག་གི་ཡོད། ངས་ཨིན་ཇི་སྐད་དང་ངས་ཅེ་ཡུ་སི་བྱེད་མེད། ཏིག་ཙམ་ཐོན་གི་ར། བོད་སྐད་རང་རྒྱག་ནས་ཁོ་གཉིས་རྩེད་མོ་རྩེ་གི་ཡོད། ཨ་ནི་ཁོ་གཉིས་ཀྱིས་ཚུར་ཨིན་ཇི་སྐད་རྒྱག་ན་ངས་ལམ་སང་ངས་ལབ་གི་ཡོད། འདི་ཚིག་འདི་འདི་ལབ་དགོས་རེད་ལབ་ནས་ཡོད། ནོར་ཡང་ལ་དམིགས་བསལ་གྱི་འདི་ང་ཚོ་ཚོང་ཁང་འདི་གི་འདི་ལ་ཅ་ལག་ཉོ་ག་ལེན་མདོག་མདོག་བྱས་ནས་ཨོ་འདི་ལ་གོ་མ་ཚོར་འདི་ག་རེ་ལབ་ར་མོ་ད་བ་ཐོ་ར། ཚོང་ཁང་ར་ཨ་ནི། སྐད་ཆ་ཨོ་སྙིང་རྗེ་མོ་ལབ་འདུག་ད་འོ་དེ་དེ། ཨོ་ཨ་ནི་ཚོང་ཁང་བྱས་ཨ་ནི་མཚམས་མཚམས་བར་བར་ཤོབ་འགྲོ་གི་མོ་ཁོ་གཉིས་ང་ལ་ག་རེ་བྱེད་ཀྱི་ཡོད། སྐྲ་ཕར་ཡ་མ་སཱཇ་འགྲོ་བྱས་འགྲོ་ད་ཨ་ནི་ག་ལ་འོ་རེད་ཌོག་ཊར་ནར་སི་འགྲོ་བྱས་དཔེ་དགའ་བོ་རེད། ནོར་ཡང་ནར་སི་འགྲོ་བྱས་རིན་ཡང་ཌོག་ཊར་བྱས་ང་ནད་པ་ཡིན་པ་འགྲོ་ཙང་ངས་ང་སྐད་ཤེས་ཡོད་དེ་རིང་ང་འདི་ན་གི་འདུག་ཌོག་ཊར་ལགས་ང་དེ་རིང་འདི་ན་གི་འདུག་འགྲོ་ལ་ཨ་ནི་བོད་སྐད་ནང་ནས་རྩེད་མོ་རྩེ་གི་ཡོད། འོ་འདྲ་བྱེད་བྱེད་ནི་ཁོ་གཉིས་བོད་སྐད་ཡག་པོ་ཆགས་བསམ་གི་འདུག་ང་ཡོད། ང་རའི་བསམ་ཚུལ་ལ་ཡོད་ད། སྤུ་གུ་ཚོ་ག་རེ་དགའ་བ་དེ་མཉམ་དུ་སོ་སོ་འཛུལ་བྱས་ཨ་ནི་བོད་སྐད་རང་རྒྱག་སྐད་ཤེས་ན་ཡོད། ཁོང་ཚོ་ཡག་ག་ཤེས་དགོས་བསམ་གི་འདུག་མཉམ་དུ་པི་ཀེ་གིས་བོད་སྐད་རང་རྒྱག་བཅུག་གི་ཡོད། ཕ་མ་གཉིས་ཀ་མཉམ་དུ་ཡོད་ཕྱིན་ན་ད་འོ་ཤོ་ར་སྤུ་གུ་ད་ཅོའི་སི་དགོས་རེད་མ་ར། ནང་ལ་སྐད་ཤེས་ས་ང་གཉིས་གཅིག་པོ་ར་ང་གཉིས་ཀ་ཡི་བོད་སྐད་རང་རྒྱག་གོ་ར། འོ་འདྲ་བྱས་ཁོ་གཉིས། ཡིན་ནའི་མཚམས་མཚམས་ད་ཡང་སོ་སོའི་གི་སྣང་བ་ཡང་ནས་ཤོར་གི་འདུག་ད་ཏིས་ཏིས་ཡིན་ནའི་འོ་དེ་ཙམ་པ་སོ་སོ་སོ་ཡང་ས་སི་ཊོབ་བྱས་ནས་ཡང་མགོ་ནས་འདི་བྱེད་འོ་ཐུ་ཧ་ལ་རེད་རི་མའིན་ཌི་བྱེད་འོ་ཐུ་ཧ་ལ་ན། ཁོང་ཚོས་ད་ཉིན་གཅིག་སློབ་གྲྭ་འགྲོ་འགྲོ་བྱེད་ཙམ་ལ་ཡང་ཁོང་ཚོས་ནི་མའིན་ཌི་དེ་སི་ཝིཆ་བྱེད་ཐུབ་མེད་ར་ཨོན་དང་ཨོཕ། སློབ་གྲྭ་ནས་སླེབས་ན་ཡང་མཚམས་མཚམས་ཨིན་ཇི་འདྲ་བོ་རྒྱག་རེ་ཊ་རའི་བྱེད་ར་ཡང་ཨ་ནི་སོ་སོའི་སྣང་བ་ཡང་འདོད་ན་ཡང་རྒྱག་ཤོར་གི་ད་ཡང་ལན་དེ། རེད་ཡ། ཨ་ནི་ཡང་ཡམ་ས་ཀྱོག་ཀྱོག་དེ་བྱེད་རེད། དཔེ་ཞིག་ཐོན་པ་བ་བརྗོད་ར་པ་བ་དེ་མཉམ་དུ་སྤུ་གུ་དང་རྩེད་མོ་རྩེ་དགའ་བྱེད་ཀྱི་འདུག་ང་གཉིས་རྩེ་ན་ཡོད་ང་རང་གི་བསམ་ཚུལ་ལ་ཡ། ཁོ་གཉིས་ངའི་རྩེད་མོ་རྩེ་དགའ་བྱེད་ཀྱི་རེད། ཨ་མ་གིས་ག་ལ་འོ་རེད་ཁོ་གཉིས་ད་ནམ་རྒྱུན་སྐད་ཆ་དྲིས་ར་ཡ་ནོ་ཡ་དེ་རེད་ཡ་ན་སུ་དགའ་ཡོད་ལེགས་ར་ཡ་ཨ་ཕ་དགའ་ཡོད་ལ་བྱེད་ཀྱི་རེད། ཡང་ཅིག་གཟུགས་པོ་བདེ་བོ་མེད་སེམས་པ་སྐྱོ་དེ་ན་ཨ་མ་དང་འགྲོ་ད་ཅོག་སོ་ད་ཁོ་ཚོ་ཨེག་ཊི་བི་ཊི་བྱེད་དེ་པ་བ་མཉམ་དགའ་བྱེད་ཀྱི་འདུག་ཨ་ནི་ཨ་མ་མཉམ་དུ་སྙིང་རྗེ་ཁོ་ཚོ་གི་ལབ་དང་ཀོམ་ཕོར་ཊི་དེ་ཁོ་ཚོ་ཨ་མ་ཚོ་ལ་མང་བ་རག་ཡོད་ཟེར་ཡོད། དེ་ང་འོ་འགྲོ་མཐོང་གི་འདུག་ཡོད། ཏིས་སི་པ་བ་དང་ཏིས་སི་དཀའ་ལས་རྒྱག་གི་འདུག Next དྲི་བ་དེ་འདི་ལ། ད་འདི་ད་ལན་ད་ལེ་ལོ། Does your child resemble mom or dad more? ལ། རང་གི་སྤུ་གུ་འདི་སུ་འདྲ་ཡོད་ལ་ད། ནོ་ཡ་ན་ང་འདྲ་ཡོད་རེད། པཱ་ལགས་འདྲ་ཡོད་རེད་ཀྱི་ཨ་མ་འདྲ་ཡོད་རེད་ལ་ཤ་ཡ། ཕྱི་ལོགས་ནས་ད་ནོ་ཡ་ད་ཡིན་པ་རེད། ལབ་མི་མང་ཆེ་ལབ་འདུག་ར། ཁ་ཤས་ད་རི་ཡང་གི་ལབ་འདུག་འདི་གི། པི་ཀེ་གི་ཆུང་ཆུང་པར་མཐོང་ར། གཅིག་པ་གཅིག་རྐྱང་རེད་ཡ་ཨོ་ཤོ། ཁ་སང་ངས་ལ་ས་ངས་པར་ཆུང་ཆུང་མཐོང་སོང་ས། པི་ཀེ་ཆུང་ཆུང་གི་པར། ཉི་མ་ཧང་མ་ཚེ་འདི་ངས་ལ། འདི་ག་ལ་ང་ཧ་མ་འདི་ག་ལ་ང་ཨོ་ཤོ་འདི་ག་ལ་ང་ར་འདྲ་བོ་ཡོད་བསམ་གྱི་ཡོད་ར། ཅི་ལ་ངས་པི་ཀེ་ཆུང་ཆུང་གི་པར་མཐོང་ར་ཨོ་ནོ་ར་གཅིག་པ་གཅིག་རྐྱང་རེད་ཡ་དེ་ཡ། ང་ཡ་ང་འདྲ་བོ་ཡོད་ས་རེད་ཡ་དེ་སི་ཡ། ཡ་ཡིན་ནའི་ཁོ་གཉིས་ཀྱི་པར་སོ་ན་ལི་ཊི་དེ་བེ་ཅོ་རང་ནོ་ཡ་འདྲ་ཡོད་ས་རེད་ངས་རེད་ས་ན། ཁ་ཅིག་ང་ཨི་མོ་ཤོ་ནལ་ཚ་དེ། ཨོ་སེན་སི་ཊིབ་ཚ་དུ་ཨི་མོ་ཤོ་ནལ་ཚ་དུ་ཚང་མ་ཚ་དུ། ཁོ་གཉིས་བརྩིས་ན་བེ་ཅོ་དང་ནོ་ཡ་འདྲ་ཡོད་ས་རེད། ང་དང་རེད་ཡ་ཏིས་འདྲ་མང་ཡོད་ས་རེད། དེ་རང་དེ་རང་ཡིན་ས་རེད། Next འདི་གཅིག་འདུག last གཅིག་དེ་ད་ཏིས་ཀ། གལ་སྲིད་ཡིན་ལ། What's one word you think your child would use to describe you ལ། གལ་སྲིད་རང་སྤུ་གུ་ལ་སྐད་ཆ་དྲིས་ན་མི་འདས་སྤུ་གུ་གི་ཚིག་གཅིག་ལ་རང་ལ་ཌི་སི་ཀ་རའིབ་བྱེད་ལབ་ན་ག་རེ་ལབ་ནས་ཌི་སི་ཀ་རའིབ་བྱེད་ཀྱི་རེད་ཡོད་འདྲ་བོ་འདུག་ལ། ད་ཁོ་གཉིས་ད་ཧ་ད་སྙིང་རྗེ་ད་ཨེ་འདྲས་ཀྱི་ད་ལས་ཡོད་བསམ་མ་སོང་། ངས་ཁ་ཚིག་དང་པོ་ཉིད་ལ་ཨེག་ཅུ་ལི་ངས་ཨོན་ལའིན་ལ་གཅིག་མཐོང་སོང་མི་འདས་ཨིན་ཇི་སྤུ་གུ་ཞིག་ལ་ཡོད་ཆོག་སོང་འདི་རང་དྲི་བ་བཀོད་ཀྱི་འདུག་མི་འདས་ཨེ་ལ་ཁྱེད་རང་གི་ཨ་མ་ཝར་ཌི་གཅིག་ནང་ལ་ཌི་སི་ཀ་རའིབ་བྱེད་ལ་ལབ་འདུག་ར། སྤུ་གུ་དེ་ག་ལབ་འདུག་ད་མ་རེད། སྤུ་གུ་དེ་ག་ལབ་འདུག་ད་སྙིང་རྗེ་སི་ཊེཇ་ག་ལ་ད་འོ་དེ་སློབ་གྲྭ་གི་སི་ཊེཇ་ག་ལ་ཊ་ཡར་ཌི་ཨ་མ་དེ་ད་ཐང་ཆད་དེ་ག་ར་སོང་གི་ཟེར་ར་གོ། ངས་ཁ་ཚིག་ད་ག་ནོ་ཡ་ལ་ངས་སྐད་ཆ་ཕྱིན་པ་ནོ་ན་ར་ཨ་མ་ལ་གལ་སྲིད་གཅིག་ཨ་མ་འགྲེལ་བཤད་རྒྱག་འོ་ན་ཨ་མ་ལ་ཚིག་གཅིག་ལ་ལ་ད་ག་འདྲ་ག་རེ་ལབ་ས་རེད་ལབ་ད། མེག་ཨབ་ཡིན་ན་ཆ། ང་མེག་ཨབ་ད་དེང་སང་འདྲ་བྱུག་གི་མེད་ར། ཡིན་ན་ཧ་ཤི་ཉིན་ཅིག་མོ་ར་མེག་ཨབ་དགའ་བོ་ཡོད་ར། ཨ་ནི་ཁ་ཚིག་ནས་ཨ་མའི་མེག་ཨབ་ཉོ་ག་ཡི་འགྲོ་བྱེད་བྱེད་ར། འོ་དེ་གི་བསམ་བློ་ར་ཁོ་ཡིན་ན་ཧ་ཤི་མེག་ཨབ་ད། ང་ལ་ལ་སེ། ཨ་ནི་ཨོ་ཨ་ཕ་ལ་ག་རེ་ལབ་གི་ལབ་ད་ར་ཡ་བསམ་བློ་བཏང་སི་ར་ཡ། ཇིམ་ལ། ང་ཚོ་གཉིས་མེག་ཨབ་བྱུག་ཡོད་དེ་གི་ད་ཇིམ་འགྲོ་དེ་གི་ར་ཐོང་གི་ས། ཡི་གེ་ནི་མེག་ཨབ་བྱུག་གི་མ་རེད་ཡོ་ནོ་རེད། ཨོ་ད་ང་ནི་མ་བསྡད་ནས་བི་ཌི་ཡོ་རུ་བཟོས་ཙམ་པ་ལ། བི་ཌི་ཡོ་བཟོས་ཙམ་པ་ད་ཨ་ནི། ཨ་ནི་མཚམས་མཚམས་ད་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཏིས་ཆེ། ཕྱི་ལོགས་འགྲོ་དུས་བཟོ་གི་ཡོད་ར། ད་ང་མ་ནིའུ་ཡོག་འགྲོ་ཙམ་པ་ང་ཏིས་ཆུ། ཨ་ལ་ནིའུ་ཡོག་སི་ཊི་འགྲོ་ཙམ་པ། ཨོ་ཆུ་ངའི་ཁྲོད་ན་བས་ཐང་ཆེན་ངའི་ཁྲོད་ཆེ་གི་ཐེངས་ཡང་ཡོད་ནས། དྲི་བ་དེ་རང་རེད་དེ། དྲི་བ་དེ་རང་རེད། ཨ་ལ། ཁ་སང་ཡང་ད་འདི་ནས་རེད། ཡུ་ཊུབ་ནང་ལ་གཅིག་གིས་དྲི་བ་བཀོད་ཡིན་ཟེར་དཔལ་འབྱོར་ལ། ཁ་ལ་རེ་ཁྱེད་རང་ཨ་རག་དང་ཐ་མག་ཅེས་བཏུང་མ་མྱོང་ཨེ། ཨ་འདྲ་དྲི་བ་བཀོད་ཤག་ཨ་ལ་ངས་ལན་འདི་ངས་བྱས་ན་ངས་བི་ཌི་ཡོ་སུ་ངས་ལན་འདི་རྒྱག་གོ་ལན་པ་ཡག་པོ་བྱས་ནས་ཡོད། ཐ་མག་ད་ང་ཅེས་བཏུང་མ་མྱོང་མི་ཚེ་ནང་ལ་ཡོད། ང་རི་ཛིན་ཅིག་ཡོད་ར། ཁ་ན་ན་སྔོན་མ་ང་ཏིས་ཆུང་ཆུང་གོ་ཚོ་ངའི་ཨ་ཕ་ཏིས་ན་རུ་ཡོད། ཐ་མག་མང་པོ་བཏུང་ནས་ཡོད། དེ་དུས་ང་ལོ་ཏིས་ལོ་རེ་ཡོད་རེད། ཨ་ཕ་དེ་དུས་ཐུ་བ་ལེ་རེ་ཡོད། སེང་སེ་རེ་རེ་ཡོད། ཨ་ནི་ང་ཚོ་གཙུག་ལག་ཁང་འགྲོ་སོང་བ་དེ་དུས་ངའི་ཨ་ཕ་མནའ་སྐྱེལ་བྱོན་པ། ཨ་ཕ་སྐུ་མཁྱེན་ད་ཐ་མག་ཅེས་ད་ན་ནི་ཡོད། ད་མནའ་འགྲོ་སྐྱེལ་འགྲོ་བྱས་བྱས་ཐ་མག་ཅེས་ར། རྗེས་ལ་ཨ་མ་གིས་ང་ལ་ས་ཡོད། ཨ་ནི་ཐ་མག་ཅེས་ལ་གཅིག་ཡོད་དཀའ་ལས་དཔེ་རྒྱན་ཟེར། ང་ཚོ་ད་ཧ་གོ་མ་ར་དེ་ཚོ་སློབ་གྲྭ་ཡོད་ར། ཨ་ཕ་དེ་ཚོ་དཔེ་ཁག་པོ་ཆགས་ཡིན་ཟེར་ཡོད། ཐ་མག་ཅེས་དེ་ཡོད། ད་དེ་ཚོ་ཚང་མ་ཧ་གོ་སོང་པ་ད་ང་ད་བསམ་སོང་ད་ང་རང་གིས་ད་སོ་སོ་ཨ་ཕ་ལབ་ཀྱི་ཡོད་རེད་ཡོད་ནི་ཐ་མག་ཅེས་ལ་ད་འོང་དེ་ནས་ཕྱིན་ད་ང་མ་ཁོ་ར་མའིན་ཌི་མེ་ཌི་ཨབ་ཕྱིན་པ་ཐ་མག་ད་བཏུང་གོ་མེད་ལ་ནི་ཡོད། ཨ་རག་ལབ་ཡ་དེ་ཡོད། Early20s་སྐབས་དུ་ང་བཏུང་མ་མྱོང་ར། འོ་ཤོ་ར། སློབ་གྲྭ་དུས་ལ་སློབ་སྦྱོང་ལ་དེ་གམ་སྐབས་ཨིན་ཊ་རེ་སི་མེད་ར། ཨ་ནི་ཞོ་ཅིག་སློབ་གྲྭ་ཐོན་ཡ་ཅིག་ལ་ང་ལས་ཀ་ཞོ་ཅིག་འདྲ་ཡག་པོ་བྱས་ནས་ཕ་མ་ལ་ཞོ་པྲའུ་ཌི་ཕྱི་ཆོས་ཀྱི་འདྲ་གི་ཕྱི་མེད་ཡོད། གཅིག་ལ་བརྗོད་ད་པྲའུ་ཌི་བཟོས་ཡོད་ཕ་མ་ལ་ཡོད། ག་རེ་ལབ་ན་ངའི་ཕ་མ་གཉིས་ཀ་ཨེ་ལས་ངའི་བུ་འོན་ཀྱང་ཆང་ཨ་རག་ཅེ་བཏུང་གི་མ་རེད་ལབ་ཅེ་པྲའུ་ཌི་ཚང་མ་ལབ་བསྡད་ཀྱི་རེད་ཡོད། ད་འོང་དེ་གི་ཏིས་ཅིག་ཡོད། ཨ་རག་བཏུང་གི་མ་འཕྲོད་ཡོད་ཡོད། འོང་དེ་ཏིས་པུ་ཤི་བྱས་ཡོད་ཨན་ཅེ། ད་གཅིག་རང་བརྗོད་བསམ་སོང་ཡོད། ཕ་མ་ལ་པྲའུ་ཌི་བྱེད་ཀྱི་ཡོད། ཆང་ཨ་རག་མ་བཏུང་ནི་ཡོད། འོང་དེ་གི་ང་ཏིས་ཅིག་འགྱུར་མོ་ལྡན་པ་དེ་ཅེ་མ་བཏུང་ནི་ཡོད། ཨ་ནི་ག་ལེ་ག་ལེ་ག་ལེ་རོགས་པ་ཚང་མ་གཏོང་གི་ཡོད་ར་ཡ། ཨ་ནི་སོ་སོ་ཊ་རའི་བྱེད་ཀྱི་འདུག་ད་ང་ཡང་ཊ་རའི་བྱེད་ཀྱི་འདུག་ཟེར། ཨ་ནི་འདི་ཊ་རའི་འགྲོ་ཕྱིན་པ་ཡ། ཨ་ནི་ཞིམ་པོ་མི་འདུག་ར་བཏུང་ར་དེ་ཚོ་ཤོར། ཨ་ནི་ཞུ་ར་དགའ་ནི་མ་སོང་ར། ཨ་ནི་དེ་ནས་བྱས་ནས་ང་ཅག་བཏུང་མེད་ཡ་ནི་བྱས་ཡོད། ཊ་རའི་བྱེད་དུས་ཙམ་པ་ལ་ཡང་ཚིག་ནས་མང་པོ་བཏུང་ཡིན་པའི་གི་ཨ་ནི་ཨོ་ཀེ་ཤན་ཁ་ཤས་ལ་ཨ་ནི་ར་ཊ་རའི་འགྲོ་བྱེད་ཀྱི་ཡོད་ར། ཨོ་ཀེ་ཤན་ཁ་ཤས་བཏུང་ཡིན་ང་ཡ། ཨ་ནི་མང་མ་རེད། ཁ་ཤས་ཤིག་བཏུང་ཡིན་རེད་ཡ། ཨ་ནི་གཟུགས་པོ་ཚ་ཉོབ་ཏོ་རོ་ཆ་ང་དེ་ད་ང་ར་མ་རེད་ཤག་བསམ་སོང་ཡ། དེ་ནས་ད་ང་ཅེ་བཏུང་བར་མེད་ཡ། འོ་ཊ་རའི་ད་བྱེད་མྱོང་ད་ཌི་རིང་སི་དེ་ཊ་རའི་བྱེད་མྱོང་ར། ཨ་ནི་ཐ་མག་འགྲོ་ད་ཅེ་བཏུང་མ་མྱོང་མི་ཚེ་ལ་ཡ། འོ་འགྲོ་རེད། ཡ་ཨ་ནི་དེ་རིང་གི་དྲི་བ་དེར་ཚར་སོང་བས། དེ་རང་རེད། ཡ་ཨ་ནི་དེ་རིང་གི་ཁྱོད་ནི་དེ་རང་ཚར་སོང་ཡ། ཨོ། ཆོས་ཚུར། དང་པོ་ཆགས། ཨོ་དེ། ད་ནོ་ཡ་ལ་ཡང་འགྲོ་རང་ཚ། ཡ་ཡ་ཨ་ནི་དེ་རིང་གི་བི་ལོག་དེ་དེ་རང་མཚམས་བཞག་གི་ར། ནེག་སི་བི་ལོག་དེ་ཐུག་ར། པི་ཀེ་ལ་ཡ། ཁ་ལ་མེ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཁྱེད་ཚོ་སབ་སི་ཀ་རའིབ་བྱས་དྲན་པ་བརྗེད་ཀྱི་ཡོད་ས་རེད་ལ། ཟེར་བ་ལ། སབ་སི་ཀ་རའིབ་པ་ཕར་དེ་ཡོད་ཁག་པོ་འདུག་པི། འདུག་ཅིག་རྩེ་འགྲོ་ཞིག་ག་ཅིག་ཅིག་འདུག་སུ་ཡང་དུ་ཚེ་ག་འགྲོ་ན། ཟེར་བ་ལ། ཡིན་ནའི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་རོགས་བྱེད། ང་གཉིས་ཀྱིས་ནི་ལན་རྒྱག་སྟངས་དེ་འགྲིག་མེད་ན་ནི་ཚང་མ་དགོངས་འགལ་མེད་པ་བྱེད། ཡ་ཡ། ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། ཨོ་ཀེ། བའི། ཚང་མ། བའི།